ལ་ཕེབས་སོང་། མདོ་ཁམས་ཀ་བ་ཚོ་ལ་ཁྱོད་ཀྱིས་བྱམས་པ་གནང་གི། ཨོ་ཚང་མ་བཀྲ་ཤིས་བདེ་ལེགས། ད་ང་ཚོ་མ་མཇལ་ཡུན་རིང་མ་མཇལ་ཡུན་རིང་། ད་དེ་གཅིག་འདུག་ཡ། སྤུ་གུ་ལྟ་མཁན་རག་གི་མི་འདུག་དགོངས་ཤིག་དགོངས་དག་སྤུ་གུ་ལྟ་མཁན་མ་རག་ཅིག་རག་སྤུ་གུ་ལྟ་འདི་དེ་དེ་ཉི་མ་ནི། ཡ་ཡ་ད་ང་ཚོ་དང་པོ་དེ་འགྲོ་ཚར་རེད་རོ། དང་པོ་དེ་འགྲོ་ཚར་རེད། གཉིས་པ་དེ་འགྲོ་ཚར་རེད། གསུམ་པ་དེ་འགྲོ་ཚར་རེད། ད་བཞི་པ་དེ་འགྲོ་ཡིན། ད་བཞི་པ་དེ་རོ། བཞི་པ་དེ་འདི་དཔེ་མང་པོ་འདུག་ད་དཀོན་མཆོག་ད་ང་ཚོ་གཞས་ཁ་ཤས་ཁ་བཟོ་བྱས་ན་ཡག་ཡོད་ས་རེད། གང་ཡིན་ཟེར་ན། རིང་མོ་རིང་མོ་ཡིན་དུས་ཚང་མ་ད་ཉོབ་འགྲོ་གི་འདུག་ང་ཉོབ་འགྲོ་གི་འདུག་དཀོན་མཆོག་རིང་མོ་རིང་མོ་ཡིན་ན་ང་ཚོ་ཚང་མ་ཉོབ་འགྲོ་གི་འདུག་དེ་ཡིན་ན་ང་ཚོ་གཞས་ཁ་བཟོ་བྱེད་དགོས་ར། ད་རང་གཞས་ཁ་བཟོ་བྱེད། གཞས་ཁ་བཟོ་བྱེད་དགོས། དེ་དང་པོ་ང་ཚོ་སི་ཉུ་དང་དེ་ཁ་ཤས་ལ་འདྲ། སི་ཉུ་ལ་ཚང་མ་ར། སི་ཉུ་ལ་ཚང་མ་ང་ཚོ་མདའ་ཅིག་རེད་བ། མར་མདའ་མར་རྟ་རྟ། ད་ང་ཚོ་དེ་ལང་རྟ་འགྲོ་རེད་བ། འདི་ཁ་ཤས་ལ་ཚང་མ་ད་ང་ཚོ་མདའ་ཅིག་བཏང་དགོས་རེད་ད། ཨ་ནི་ལང་རྟ་དེ་གི་མདའ་ཅིག་བཏང་དགོས་རེད། མདའ་ག་རེ་བཏང་དགོས་རེད་ལབ་ན་ད་ང་ཚོ་ཅིག་ཅིག་བལྟ་དགོས་རེད། ཨོ་ཁེ། ད་དང་པོ་དེ་རོ། ཨ་ནི་དཔེ་བྲིས་ཤག་ཅིག་ན་དཔེ། དཔེ་བྲིས་ཤག་ཅིག་དེ་པ་ཁིང་ཅིག་ཡོད་རེད་ལ། ད་ང་ཚོ་མདུན་ལ་རོ། ཨ་ནི་མོ་ཊ་བཞག་ས་ཅིག་ཡོད་རེད། མོ་ཊ་བཞག་ས་ཅིག་ཡོད་རེད། ད་མོ་ཊ་དེ་བཞག་ས། གལ་སྲིད་འདི་རོ། འོར་ཡི་གེ་གེ་ཀོ་ཅིག་བྲིས་མེད་དེ་ཅིག་ཨ་ནི་ཟུར་དེ་ཚོ་ཚང་མ་རོ། ཡི་གེ་ཀོ་ཅིག་མེད་པ་ཡིན་ན་རོ། ད་པ་ཁིང་མང་ཅིག་རོ། ཨ་ནི་ང་ཚོ་རིན་མེད་རེད། རིན་མེད། ཨོ་ཡ། ཨོ་འདི་ད་དུང་འདི་སྙིང་ཆེ་པོ་ཡོད། ད་འདི་འདི་པ་ཁིང་རེད་ར། པ་ཁིང་འདི་ཡང་དངུལ་སྤྲད་མི་དགོས་རྒྱུ་རེད། འདི་ཡང་དངུལ་སྤྲད་མི་དགོས་རྒྱུ་རེད་ཕལ་ཆེར་རོ། དེ་ཡིན་ན་ཡང་འདི་ག་རེ་ཁྱད་པར་ཡོད་ལ། འདི་འདི་རོ། ཨ་ནི་ཁྱོད་རང་པ་ཁིང་བྱེད་ཆོག་རེད། པ་ཁིང་ལ་ཚང་མ་ང་ཚོ་ད་སི་ཅིག་བཞག་ཡ་མ་རེད། ད་ཡུན་རིང་མོ་བཞག་ཡ་འདུག་ཡུན་རིང་མོ་བཞག་ཆོག་གི་རེད། ད་ཡིན་ན་ཡང་ཁྱོད་རང་འདི་ལ་དུས་ཚོད་ཡོད། དུས་ཚོད་བཀག་གི་རེད། ད་དུས་ཚོད་ག་ཚོད་བཀག་ཟིན་རོ། ཨ་ནི་ཁོ་ཚོ་འོག་ལ་ཅིག་བྱས་ན་བརྡ་བཏང་གི་རེད། ཕལ་ཆེར་ཆུ་ཚོད་2། ཆུ་ཚོད་1་ཨ་འདྲ་ལབ་སྲིད་རེད། ད་དེ་མི་འདྲ་མི་འདྲ་བ་ཡོད་རེད། དེ་འདི་གོ་གས་བྲིས་མི་འདུག་འདི་ད་དུས་ཚོད་བཀག་གི་རེད་ཟེར། དུས་ཚོད་ག་ཚོད་བཀག་ཡ་རེད་ཟེར། དེ་བྲིས་མི་འདུག་དེ་བྱས་ཙང་ཨ་ནི་ང་ཚོ་ཧ་གོ་གི་མ་རེད། ད་སྤྱིར་བཏང་དུས་ཚོད་བཀག་ཡ་ཡོད། དུས་ཚོད་བཀག་གི་རེད། ཡིན་ན་བཞག་ཆོག་གི་རེད། ཨོ་ཡ། ད་དེ་པ་ཁིང་དཔེ་ཡང་རེད། ད་འདི་རོ། པ་ཁིང་བྱས་ཡོད་རེད། ཨ་ནི་དུས་ཚོད་བཀག་གི་མ་རེད་རོ། ཁྱོད་རང་ག་ཚོད་བཞག་བཞག་རེད། དེ་ལ་ག་ཚོད་བཞག་ཁྱོད་རང་རོ། ཡུན་རིང་མོ་ག་ཚོད་བཞག་པ་དེ་ལ་དཔག་པའི་ཨ་ནི་པ་ཁིང་གི་ཨ་ནི་ང་ཚོ་རིན་པ་སྤྲད་ཡ་རེད། ཨོ་ཡ། དེ་འདི་ང་ཚོ་མེ་འབར་ཉེན་ཁ་ཡོད་རེད། མེ་འབར་ཉེན་ཁ། ཁྱོད་རང་མོ་ཊ་ལ་མེ་འབར་ཉེན་ཁ་ཡོད་རེད་ལབ་གི་མ་རེད། ད་ང་ཚོ་རོ། ང་ཚོ་གི་མདུན་དུ་འདུག་ང་ཚོ་གི་ཁོར་ཡུག་དེ་ནང་ལོ། ང་ཚོ་མདུན་གི་ཁོར་ཡུག་དེ་ནང་ལོ་ར། མེ་འབར་མེ་སྐྱོན་ཤོར་ཡོད་ཉེན་ཁ་ཡོད་རེད། དེ་མེ་གི་གང་ལྟར་ཁྱོད་རང་རོ་གནོད་བྱེད་ཉེན་ཁ་ཡོད་རེད། གཟབ་གཟབ་བྱེད་ལབ་གོ་རེད། ཨོ་ཡ། འདི་རོ་70་འགྲོ་ཤག་ཅིག་འདུག་70་འགྲོ་ཤག་ཅིག་དེ་དུས་ཁྱོད་རང་ལ་70་མིན་གཅིག་མིན་ན་འགྲོ་དགོས་ལབ་གོ་མ་རེད། འདི་70་མཐོང་དུས་ཚང་མས་རོ། ཁྱོད་རང་ད་ལྟ་ཅིག་བྱས་ནས་ཁྱོད་རང་ལམ་ཁ་དེ་ལ་70། 80། 90་འགྲོ་ཡི་ཉེན་ཁ་ཡོད་རེད་རོ། འགྲོ་དུས་ཡིན་ན་ཡང་ཁྱོད་རང་མོ་ཊ་བཏང་དུས་ཚང་མ་70་བཏང་ན་ཡག་ཡོད་རེད། ཁོ་ཚོ་གི་བསམ་འཆར་སྟོན་དགོས། བསམ་འཆར་སྟོན་ཡ་གཅིག་པོ་རེད། དེ་ཡིན་དུས་ཚང་མ་མིན་གཅིག་མིན་70་འགྲོ་དགོས་རྒྱུ་མཚན་ཟེར་གྱི་ཡོད་མ་རེད། ཨོ་ཡ། དེ་70་རོ། ཨ་ནི་ཁྱོད་རང་ལ་བསམ་འཆར་སྟོན་ཡ་དེ་70་ག་རེ་ཟེར། མགྱོགས་ཚད་70་དེ་རོ། ཨ་ནི་རྫོགས་རེད། ཊེག་སི་རོ། ཊེག་སི། དེ་ཊེག་སི་དེ་ཨ་ནི་འདི་ང་ཚོ་རོ། འདི་གྲུ་བཞི་ཅིག་ནང་ལོ་འདི། དངོས་པོ་ཡོད་རྒྱུ་དེ་ཁྱོད་རང་ཊེག་སི་གི་རོ། ཊེག་སི་གཅིག་པུ་བཞག་ས་གི་ས་ཆ་ཅིག་རེད་ད། ཊེག་སི་གཅིག་པུ་བཞག་ས་གི་པར་ཀིང་འདྲ་བོ་ཅིག་རེད་ད། འོ་དེ་རེད། དེ་ནང་ལོ་ཁྱོད་རང་རོ་ཨ་ནི་འགྲོ་ཡ་ཡོད་མ་རེད། ཨ་ནི་ཁྱོད་རང་བཞག་ཡ་དེ་ཚོ་ཕ་ཡོད་ཤི་ར་འགྲོ་ཡ་ཁོ་རང་ཡོད་མ་རེད། འོ་དེ་རེད། འདི་རོ་ཨ་ནི་ང་ཚོ་སྤྱི་སྤྱོད་རླངས་འཁོར་ནང་བུས། བུས་བཞག་ས་རེད། བུས་བཞག་ས་སྒར་ད་ག་བུས་སི་ཊོབ་ལབ་གོ་མ་རེད། བུས་སི་ཊོབ་ལབ་གོ་མ་རེད། ད་འདི་གཉིས་ཆ་ཊེག་སི་སི་ཊོབ་མ་རེད། ད་བུས་སི་ཊོབ་མ་རེད། ཁོ་ཚོ་ཚང་མ་བཞག་ས་འདུག་བཞག་ས་གི་སྒར་དེ་ལབ་གོ་རེད། སྒར་དེ་ལབ་གོ་རེད། འོ་འདི་རོ་ཐང་བའི་བཞག་ས་ར། ཐང་བའི་བཞག་ས་རེད། ཐང་བའི་སྒར་རེད་སྒར། ཡ་ཐང་བའི་སི་ཊོབ་མ་རེད་ད། འོ་དེ་ཡང་ཁྱད་པར་ཡོད་རེད་ད། འདི་ད་འདི་ད་ཅི་དང་ང་ཚོ་སྟེགས་བུ་ཚོ་ཡོད་མ་རེད། ཧའི་ཝེ་ལ་གུ་ཚོ་ཡོད་མ་རེད། ཧའི་ཝེ་དེ་ག་རེ་ཅིག་ལབ་ནས། པར་ཀིང་རེད་ད། པར་ཀིང་འགྲོ་རེད་ལ། ད་ཁྱོད་པར་ཀིང་ལ་བཟོ་ང་ཚོ་སྤྱིར་བཏང་ད་སྐད་རྒྱུ་མཚན་ཅི་མེད་བཞག་ཆོག་གི་མ་རེད། དེ་ནི་ག་འདྲ་ཟེར་ལབ་ནས་དེ་ཐུགས་ཅག་གོ་ཅག་གནས་སྟངས་འདྲ་བོ་ཅིག་བྱུང་ཡོང་དུས་ཚང་མ་ར་ད་ང་ཚོ་དེ་བཞག་གི་རེད། དཔེ་ཆ་བཞག་ན་ཁྱོད་རང་མོ་ཊ་འདེད་མཁན་གྱི་མི་ནད་པ་ཆགས་འདྲ་བོ་ཅིག་ཡང་མིན་ཁྱོད་རང་མོ་ཊ་འཕྲོ་བརླག་འགྲོ་འགྲོ་བྱེད་དུས་ཚང་མ་ར་ཨ་ནི་ང་ཚོ་དེ་བཞག་འགྲིག་གི་རེད། ནམ་རྒྱུན་ང་ཚོ་བཞག་ཆོག་གི་མ་རེད། ནམ་རྒྱུན་ང་ཚོ་བཞག་ཆོག་གི་མ་རེད། 32 ཁི་ལ་འཛུལ་ར་དེ་དུས་32 ཁི་ལ་ཚང་མ་དེ་ང་ཚོ་དེར་མོ་ཊ་ར་ཁྱེད་རང་ལམ་ཁ་དེ་ཡར་འགྲོ་བསྡད་མཁན་མོ་ཊ་ལམ་ཁ་དེ་ནང་ལོགས་ར་ཚུར་ཡོང་མཁན་ཅིག་ཡོད་མ་རེད། ཁྱེད་རང་གཅིག་པུ་ཚུར་ཡར་འགྲོ་མཁན་ཡོད་མ་རེད། ཚུར་ཡོང་ཆོག་གི་མ་རེད་ལབ་དགོས་རེད། འོ་ཡ། ཨང་པ་སི་ལ་ཚང་མ་ར་ཨང་པ་སི་ལ་ཚང་མ་དེ་ཁྱེད་རང་ ལམ་ཁ་ཁྱོད་རང་ལམ་ཁ་འགྲོ་བསྡད་མཁན་ལམ་ཁ་དེ་ནང་ལ་ཁ་ཐུག་ཡར་འགྲོ་ན་འགྲིག་གོ། ཡིན་ན་ཡང་ཁྱོད་རང་ག་བ་ཡར་འགྲོ་བ་ཡིན་ན་ག་བ་དེ་ནང་མར་ཐོན་ཡ་རེད། གང་ཡིན་ཟེར་ན་ལམ་ལུགས་དེ་འགྲོ་ར་ཕྱི་ལོགས་མར་ཐོན་ས་ཡོད་མ་རེད་བ། དེ་ལབ་དགོས་རེད། ཡིན་ན་དེ་ཁྱོད་རང་དེ་རྟ་མཐོང་དུས་ཚང་མ་ཁྱོད་རང་མི་གཅིག་མིན་ནས་མར་བཞག་རོགས། ཨ་ནི་འགྲོ་མ་ཆོག་རེད་ཟེར་ན་འདི་མ་རེད། རྩ་བ་ཉིད་ནས་མ་རེད། ཁྱོད་རང་འགྲོ་ཆོག་གི་རེད། གཅིག་བྱས་ན་དེ་ནང་ལོགས་མི་བསྡད་བསྡད་ཀྱི་ནང་ལོགས་ཁ་ཤས་ཡང་ནང་ལོགས་བསྡད་མཁན་ཡོད་ཟེར་གྱི་རེད་བ། དེ་ཚོ་ཚང་མ་རེད། ཡར་འགྲོ་ཆོག་གི་རེད། ཡར་འགྲོ་ཆོག་དུས་ཡིན་ན་ཡང་ཐོན་ས་དེ་ཁྱོད་རང་ཡར་འགྲོ་ས་དེ་མར་ཐོན་ཡ་རེད། འདི་གཅིག་པ་གཅིག་རྐྱང་རེད་རོ། ཨ་ནི་ཁྱོད་རང་གཡས་ཕྱོགས་སུ་མར་འགྲོ་བ་ཡིན་ན་དེ་རེད་ལབ་དགོས་རེད་ད། ཨམ་པ་སེ་རེད་ལབ་དགོས་རེད། དེ་ཀོ་ལ་འདི་ཀོ་འདུག་རོ། ཁོ་སི་ར་ཨ་ནི་ཅི་ཅི་ཅི་བྲིས་འདུག་དེ་ཚོ་འོ་པོ་ལ་དེ་ཚོ་དེ་ཁོ་སི་དེ་འདུག་ལ་ཅི་དེ་ཡི་གེ་ཚང་མ་འོ་མ་ཞིག་འབྲི་དགོས་རེད། ཀོ་ལ་དེ་གཅིག་པ་འོ་ཞིག་ཀོ་ལ་དེ་ག་རེ་ལ་རི་ལབ་དགོས་རེད་ད། ཞི་ན་དེ་འོག་ལ་ཚང་མ་ས་ཆ་གི་མིང་རོ། ས་ཆ་མིང་དེ་ཚོ་ག་བ་ཡིན་ན་འགྱུར་བ་འགྲོ་ཆོག་གི་རེད། དེ་དེ་རོ། ཨུ་ཝེ་ལ་ནི་ང་ཚོ་འདི་ལྗང་ཁུ་གང་ག་ལ་ཡི་གེ་དཀར་པོ་ཨུ་ཝེ་ཅིག་འབྲི་ན་ཨུ་ཝེ་ཚེ་ཀོ་ལ་རི་དེ་རོ། ཨ་ནི་ང་ཚོ་སྤྱི་བཏང་གི་མི་མང་དེ་རོ། ཨ་ནི་ཁ་ཤས་འགྲོ་ན་འགྲིག་གི་རེད་ཟེར། འགྲོ་ན་འགྲིག་གི་རེད་ཟེར། ཡིན་ན་ཡང་ཁྱོད་རང་ས་ཆ་ག་རེ་སྟོན་དགོས་རེད་ཟེར་ན་ཁྱོད་རང་འཁོར་ལོ་སྒང་ལ་ང་ཚོ་ལྕགས་ཐག་འདུག་ལྕགས་ཐག་དེ་ཡོད་ན་ཡག་པོ་ཡོད་རེད་ལབ། རྒྱུ་མཚན་གང་ཞིག་ཀྱང་ཁྱོད་རང་གང་བཏང་ཡིན་ན་རེད། འདྲི་རྟགས་ཞུ་ཡའི་ཉེན་ཁ་ཡོད་ཚང་མ་ཡོད་རེད། དེ་དེ་འཁོར་ལོ་སྒང་ཁ་ལ་རོ། ལྕགས་ཐག་དེ་ཁྱོད་རང་མོ་ཊ་འཁོར་ལོ་རོ། ཉུང་མཐའ་ལ་རོ་འཁོར་ལོ་གཉིས་དགོས་རེད། འཁོར་ལོ་གཉིས་དགོས་རེད་རོ། དེ་གཅིག་རེད། ཡང་གཞན་དག་དེ་ཡོད་ཟེར། གཞན་དག་དེ་ག་འདྲ་ཟེར་ལ་ང་ཚོ་དམིགས་བསལ་ན་ར་ནི་ང་ཚོ་གང་དུ་ཅིག་ཆར་པ་འགྲོ་ས་ག་ནི་འཁོར་ལོ་ཡོད་རྒྱུ་ཡ་དེ་ཡིན་བ་ཡིན་ན་ར་ནི་གལ་ཡོད་མ་རེད་རོ། དེ་ཅི་ཁྱོད་གལ་སྲིད་དེ་རི་དེ་ནས་ཡར་འགྲོ་བ་ཡིན་ན་ཁྱོད་རང་མི་གཅིག་མིན་ན་ནི་ལྕགས་ཐག་དེ་ཡོད་ན་ཡག་པོ་ཡོད་རེད། འོ་དེ་བསམ་འཆར་འདོན་དགོས་རེད། དེ་གཅིག་པ་དེ་འདི་ལྟར་ན་ཕུ་ནུ་གནས་བཞི་ན་ཕུ་ནུ་གནས་བཞི། ཕུ་ནུ་གནས་བཞི་ལ་ཚང་མ་དེ་དེ་རེད། ང་ཚོ་གངས་འགྲོ་ས་འདུག་གངས་འགྲོ་ས་མ་རེད་དེ། དགུན་ཁ་ལོ་རེད་དེ། དགུན་ཁ་ལ་ཡང་མ་རེད་དེ། གངས་འགྲོ་ས་རེད། ཕུ་ནུ་གནས་བཞི་འདུག་གངས་འགྲོ་ས་ག་ནི་འཁོར་ལོ་འདྲ་བོ་ཅིག་ཡང་མིན་ན་ནི་ལྕགས་ཐག་ཡོད་རྒྱུ་ཡོད་དེ་མི་གཅིག་མིན་དགོས་རེད་ལབ། དེ་རེད་བ། དེ་དེ། འདི་ཡང་དེ་ཁྱོད་རང་འདི་གཉིས་ཁྱད་པར་ག་ཟེར། འདི་དེ་ཨུ་ཝེ་འདྲ། འདི་ཧྥ་མེ་འདྲ། འདི་ད་ལྟ་སྒོ་ཕྱེ་ཡོད་ར། རི་དེ་སྒོ་ཕྱེ་ཡོད་ར། འདི་རི་དེ་སྒོ་རྒྱག་དོ། སྒོ་རྒྱག་དེ་སྒོ་ག་ནས་སྒོ་རྒྱག་དགོས་རེད། ཨ་ཕ་ཧེ་འདྲ། ཨ་ཕ་ཧེ་ལ་དེ་དེ་ཨ་ཕ་ཧེ་རྗེས་ལ་འགྲོ། ཨ་ནི་ང་ཚོ་ཚང་མ་དེ་ས་ཆ་གི་མིང་རྐྱང་རྐྱང་། ས་ཆ་མིང་དེ་འགྱུར་བ་འགྲོ་བཞག་གི་རེད། ད་ལྟ་ནི་ག་ཟེར་ཡག་པོ་མཐོང་གི་མི་འདུག་མུ་ནེ་སི་ཏེ་ལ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 ་མུ་ནེ་སི་ཏེ་རྗེས་ལ་འགྲོ། ཨ་ནི་དེ་ཁྱོད་རང་འགྲོ་ས་ཡོད་མ་རེད། ད་སྒོ་རྒྱག་བཞག་རེད་ད། སྒོ་རྒྱག་བཞག་དེ་ཚོ་འགྲོ་ཆོག་ནི་འགྲོ་ཆོག་གི་རེད་ལབ། རོ། དེ་འདི་གཅིག་པ་གཅིག་རྐྱང་རེད། ད་འདི་འདི་རོ། འདི་ག་དུས་སུ་ནི་ཇུས་ཀ་ལ་ནི་ཇུས་ཀ་ལ་ཚང་མ་རོ། ག་བ་འདུག་མུ་ནི་སི་ཏེ་ཧ་ལ་དེ་ཚོ་འགྲོ་ཡ་ཡོད་རེད། དེ་ཚོ་འགྲོ་ས་རྗེས་ལ་ནི་སྒོ་རྒྱག་གི་རེད་ལབ། རོ། དེ་འདི་ང་ཚོ་ཡིན་ན་འདི་འདི་དེ་རེད་ད། འདི་འདི་ལྟ་ཡོང་དུས་ཚང་མ་རོ། དེ་ང་ཚོ་དཀར་པོ་འདྲ། ང་ཚོ་གི་ཅིག་དཀར་པོ་འདྲ། ཁོ་ཚོ་མ་ཡོང་མཁན་དེ་དམར་པོ་རེད་ད། དེ་ཡིན་དུས་ཚང་མ་རོ། ང་ཚོ་དཀར་པོ་དེ་ཚོ་དལ་མོ་འགྲོ་འགྲིག་གི་རེད། ཁྱེད་རང་ཁ་ཐུག་ཚོ་མོ་ཊ་ཅིག་ཡོང་བ་ཡིན་ན་ར་ཁོ་རང་དེ་ཁྱེད་རང་མི་གཅིག་མིན་དལ་མོ་བཏང་དགོས་རེད། ཁྱེད་རང་ཐོབ་ཐང་ཆེ་བ་ཡོད་རེད། རོ། དེ་ནས་པ་སེ་ཇི་པོ་བེ་ཏུང་ལ་དུ་ཚང་མ་རོ། དེ་ང་ཚོ་མི་འགྲོ་ས་གི་ལམ་ཁ་རེད། ད་དེ་ནང་ལུགས་ཅི་རང་འདུག་ཨ་ནི་ང་ཚོ་གྲུ་བཞི་ཅིག་འདུག་གྲུ་བཞི་ནང་ལུགས་ང་ཚོ་ཅི་དངོས་པོ་འདུག་དངོས་པོ་ནང་ལུགས་ད་དཀར་པོ་གི་དེ་ཨ་ནི་གྲུ་གསུམ་བྱས། གྲུ་གསུམ་དེ་ནང་ལུགས་ཟུར་གསུམ་བྱས་ར། ཟུར་གསུམ་དེ་གོང་ཁ་ལ་ཨ་ནི་མི་དེ་རི་མོ་བྲིས་འདུག་དེ་དེ་ག་རེ་བརྡ་སྟོན་གི་རེད། ཁྱོད་རང་དལ་མོ་དེ་ར་ཟུར་གསུམ་དེ་གི་དལ་མོ་ཁྱོད་རང་ལ་བརྡ་སྟོན་ས་ར། བརྡ་དེ་ར་རྫོང་ནས་ཡིན་ན་ང་ལ་སོང་། རྫོང་ནས་ཡིན་ན་རྫོང་ལ་དེ་ཚང་མ་ང་སི་ཊི་རེད། སི་ཊི་ནང་ལོགས་ན་སི་ཊི་ནང་ལོགས་མི་ཊར་50་གི་མདུན་ལ་ནི་ཁྱོད་རང་བརྡ་བཏང་ས་རེད། དེ་འདི་མཐོང་དུས་ཚང་མ་འདི་པ་དེ་མཐོང་དུས་ཚང་མ་རོ། དེ་ཁྱོད་རང་པ་སེ་ཇི་པེ་ཏུང་ཡོད་རེད། དེ་ད་ལྟ་རང་ས་ཆ་ད་ལྟ་རང་on the spot ད་རང་རེད་ལབ་དགོས་རེད། བྱས་ཙང་བཟོ་བཟོ་བྱེད་ལབ་དགོས་རེད་ད། དེ་འདི་དུ་ར་འདི་དུ་ར་ཐང་ཝེ་གི་སི་ཊོབ་ལབ་དགོས་རེད་ད། ཐང་ཝེ་མ་ཐང་ཝེ་སི་ཊོབ་མ་རེད་ད། དགོངས་དག་ཐང་ཝེ་འགྲོ་གི་ཡོད་རེད་ལབ་དགོས་རེད་ད། འགྲོ་གི་འགྲོ་ས་འདུག་ཨ། ཐང་ཝེ་འགྲོ་ས་གི་ལམ་ཁ་ཙ་སླེབས་ས་རེད་ལབ། འགྲོ་ས་གི་ལམ་ཁ་ཙ་ར་ཅ་ལག་ལབ་དགོས་རེད་ད། ང་ཚོ་ཅ་ལག་འགྲོ་གི་རེད། ཅ་ལག་ཙ་སླེབས་ས་རེད་ལབ། ཀ་ཧ་ཝང་གི་ཨོ་ཏོ་ཀ་ཧ་ཝང་ལ་ཀ་ཧ་ཝང་ལ་ཚང་མ་ང་ཚོ་ཕྱི་ལོགས་མར་འགྲོ་དུས་ཚང་མ་ང་ཚོའི་ཁང་པ་འགྲོ་གི་ཡོད་རྒྱུ་ཅིག་ཨ་ནི་མོ་ཊ་བཏང་འགྲོ་གི་འདུག་ཤི་རྗེས་ཚོ་འོ་དེ་ཚོ་ལབ་དགོས་རེད་ད། དེ་ཚོ་བཞག་ས་གི་རོ་ཨ་ནི་དེ་ཡོད་རེད་ལབ་དགོས་རེད། ས་ཆ་ར་པར་ཀིང་ཡོད་རེད། དེ་འདི་རོ་ཨ་ནི་འདི་ལམ་དེ་ཁྱོད་རང་འདི་མཐོང་དུས་ཚང་མ་དེ་ལམ་ཁ་གསུམ་ཆགས་འདུག་ལམ་ཁ་ཁྱོད་རང་ཡར་འགྲོ་ས་གཉིས་རོ། མར་འགྲོ་ས་གཅིག་རོ། མར་ཡོང་ས་གཅིག་རོ། དེ་དཀྱིལ་མ་དེ་གོང་ཁ་ལ་ར་ཨ་ནི་ང་ཚོ་ཊྲག་འགྲོ་འདུག་ཊྲག་འགྲོ་ཆོག་གི་མ་རེད་ལབ་དགོས་རེད་ད། དེ་སྤྱིར་བཏང་ད་ང་ཚོ་ལ་འབྲེལ་བ་ཞིག་འགྲོ་ཆགས་མ་རེད། ང་ཚོ་པེ་མང་ཅིག་པེ་མི་བི་ར་པེ་མི་བི་ཡིན་དུས་ཚང་མ་རོ། ཨ་ནི་དེ་ག་བ་འགྲོ་ན་འགྲིག་གི་རེད། ཁྱོད་རང་ལམ་ཁ་གཉིས་ཆ་ནས་ག་བ་འགྲོ་ན་འགྲིག་གི་རེད་ར། དེ་སྤྱིར་བཏང་གི་ཊྲག་ལ་འདུག་ཊྲག་ལ་དུས་ཚང་མ་རོ། ཀི་ལོ་གྷ་རམ་ར་3500་ཡོད་རྒྱུ་གི་ར། དེ་ལས་ཆེ་བ་ཡོད་ན་ར་ནི་ཡར་འགྲོ་ཡ་ཡོད་མ་རེད། སྤྱིར་བཏང་3500་ར། 3500་ལ་ཚང་མ་ང་ཚོ་པེ་མི་བི་གི་དེ་དེ་ལས་ལྷག་བ་བཏང་ཆོག་མ་རེད། དེ་ལས་ལྷག་བ་བཏང་ཆོག་མ་རེད་ར། འོ་དེ་3500་ཡིན་ན་འགྲོ་འགྲིག་གི་རེད། འོ་ཡ་ད་ང་འདི་ཡར་འགྲོ་ས་ལམ་ཁ་གཉིས་ཡོད་རེད། ང་ཚོ་ཁ་ཐུག་ཡར་འགྲོ་ས་ལམ་ཁ་གཉིས་རེད། ཨ་ནི་གཡོན་ཕྱོགས་སུ་དེ་70་འགྲོ་ཡ་ཡོད། ཨ་ནི་གཡས་ཕྱོགས་སུ་དེ་རུ་90་འགྲོ་ཡ་ཡོད་རེད་ལ། ཨ་ཡ་དེ་འདི་ཡང་ལམ་ཁ་གཉིས་ཡོད་རེད། ལམ་ཁ་གཅིག་ཡར་འགྲོ་ས་གཅིག་མར་འགྲོ་ས་གཅིག་རེད། མར་འགྲོ་ས་དེ་ནང་ལྕགས་ཐག་པ་འདུག་ཞིང་པ་ཡོང་ཡ་ཡོད་མ་རེད། ཞིང་པ་མོ་ཊ་ཡོང་མཁན་ཡོད་མ་རེད། ཡོད་མ་རེད་ལབ་དགོས། འདི་རོ་ང་ཚོ་ཡར་འགྲོ་ས་དེ་ང་ཚོ་ནང་ཆེན་མོ་ཊ་འགྲོ་ས། མར་ཡོང་ས་དེ་སྤྱི་སྤྱོད་རླངས་འཁོར་གཅིག་པུ་ཡོང་ས་རེད་ལ། འོ་དེ་འདི་རོ་ཨ་ནི་ད་ལྟ་ང་ཚོ་next intersection ལ། intersection རོ་ཨ་ནི་རྗེས་མ་དེ་སླེབས་དུས་ཚང་མ་རེད། ད་ལམ་ཁ་གཉིས་ནས་བགོ་བཤའ་བརྒྱབ་འགྲོ་ཟེར། གཅིག་པ་གཡས་ཕྱོགས་སུ་མར་འགྲོ་ཟེར། གཅིག་མར་གཡོན་ཕྱོགས་སུ་ལབ་དགོས་ར། ད་ག་རེ་left right ཧ་གོ་མི་འདུག་གཡོན་ཕྱོགས་སུ་ཕར་འགྲོ་ཡ་རེད་ཟེར་རོ། གཅིག་ཁ་ཐུག་ཡར་འགྲོ་ཡ་རེད། དེ་ཚོ་ཡོད་མ་རེད་ལབ་དགོས། ད་གང་སུ་གདམ་ཁ་རོ། འདི་ལྟར་རང་ད་ཡར་ཁ་ཐུག་གཉིས་འགྲོ་ས་གཅིག་རོ། ཨ་ནི་གཡས་ཕྱོགས་སུ་ཕར་འགྲོ་ས་གཅིག་དེ་འདི་ག་རེ་ཟེར་ན་སྤྱི་བཏང་འདི་གི་འགྲོ་འདི་ཨ་འདྲས་འགྲོ་ལྟ་ཐུབ་འདི་ཚང་མ་ར། དེ་དེ་ཚང་དེ་རེད། ག་རེ་ཟེར་གནས་སྟངས་འགྱུར་བ་འགྲོ་ཤག་འགྱུར་བ་གང་ཡིན་ཟེར་ན་ད་ལྟ་འདི་ག་རྟ་འགྲོ་འཇོན་ད་རྟ་དེ་འཇོན་ཡ་དེ་རྟ་དེ་ག་རེ་ཡིན་ན་ཡོང་སྲིད་གི་རེད། ད་རྟ་དེ་ག་རེ་ཡིན་ན་ཡོང་སྲིད་གི་རེད། ཚང་ཚང་རོ། ཨ་ནི་ཁྱོད་རང་གི་མདུན་གི་ལམ་ཁ་དེ་ཚོ་རོ། ཨ་ནི་འཚང་ཁ་རྒྱག་གི་འདུག་ཟེར། ལམ་ཁ་འཚང་ཁ་རྒྱག་གི་འདུག་ཟེར། གནས་སྟངས་ག་འདྲས་རེད་ཟེར། ཚང་མ་འདི་འོག་ལ་ཡི་གེ་བྲིས་ཉན་བྲིས་གི་རེད་རོ། དེ་ད་ལྟ་ཉན་ན་མི་འདུག་ཡང་མིན་ན་རོ། ཨ་ནི་ཁྱོད་རང་ག་རེ་ཟེར་གྱི་བྱས་ཤག་གཉིས་བྱས་ཤག་ཟེར་རོ། དེ་ཁྱོད་རང་འདི་ན་འོག་འདི་སྒང་ལ་རོ། ཨ་ནི་གང་ལྟར་information མ་འདྲ་མ་འདྲ་བ་སླེབས་ཡོང་གི་རེད། འདི་གཅིག་པ་གཅིག་རྐྱང་། འདི་གཅིག་པ་གཅིག་རྐྱང་། ཁོ་ཚོ་ཚང་མ་རིགས་གཅིག་པ་རེད། ཡ་ཡ། ཨ་ནི་France ལ་ན་France ལ་ཏན་ཏན་དུ་གཅིག་ན་གཏན་དུ་སླེབས་གི་མ་རེད། འདི་ང་ཚོ་ཕྱི་ནང་འབྲེལ་བ་ཆགས་གི་མ་རེད་རོ། ང་ཚོ་ས་མཚམས་ཡ་ས་མཚམས་རྒྱལ་ཁབ་ཀྱི་ས་མཚམས་ཕྱི་ལ་བུ་ཚོ་ཡོད་མ་རེད། དཔེ་ཆ་བཞག་ན་ཁྱོད་རང་Español ན་ང་ཚོ་སི་པེན་མ་ཚོ་ང་ཚོ་France ནང་ལ་འཛུལ་དུས་ཚང་མ་ཁོ་ཚོ་གི་ས་མཚམས་དང་ང་ཚོ་གི་ས་མཚམས་ད་རང་ལ་འདི་ཡི་གེ་རྒྱག་གི་རེད། འདི་རྒྱག་ཡི་གེ་དེ་ག་ལ་ན་ང་ཚོ་དེ་རོ། ཨ་ནི་ང་ཚོ་རྫོང་ནང་ལ་རེད། རྫོང་ལ་city ནང་ལ་འདུག city ཕར་ཕྱི་ལུགས་ཡིན་ན་ཡིན་ན་90་བཏང་ཡོད་རེད། ཨ་ནི་highway ལ་ཡིན་པ་ཡིན་ན་130་བཏང་ཡོད་རེད་ཟེར་ལབ་དགོས་རེད། དེ་དུ་ར་ས་མཚམས་ལ་བུ་ཚོ་ཡོད་མ་རེད། འདི་ག་ས་འདི་པན་ནོ་དེ་ར་པན་ནོ་དེ། འོ་དེ་འདི་རེད། འདི་highway གི་རེད་ལབ་དགོས་རེད། highway ནང་འགྲོ་རོགས། ཨ་ནི་ང་ཚོ་གནམ་བཏང་དུས་ཙམ་གནམ་གཤིས་ཡག་པོ་ཡོད་དུས་ཙམ་130་འགྲོ་འགྲིག་གི་རེད། ཨ་ནི་ཆར་པ་འགྲོ་བཏང་གངས་འགྲོ་བཏང་དུས་ཙམ་110་ཙམ་འགྲོ་ཡ་ཡོད་མ་རེད་ལབ། དེ་འདི་གཅིག་ན་དེ་རེད། ད་ང་ཚོ་130་འགྲོ་ན་གཅིག་ན་ང་ཚོ་གི་རོ་དེ་མང་ཆེ་བོད་པ་ཚང་མ་དེ་ཡིན་གྱི་བསམ་གི་འདུག་ངས། ང་ཚོ་ལོ་གསུམ་ཚང་མ་བྱ་རྒྱུ་མ་ཚང་རྒྱུ་ཅིག་ཨ་ནི་ང་ཚོ་ག་རེ་ཟེར། ད་ང་ཚོ་མོ་ཊ་བཏང་མཁན་གསར་པ་འགྲོ་ཟེར་ལབ་ར། གསར་པ་ཡིན་ཡང་ཡིན་ནི་110་ཙམ་འགྲོ་ཡ་ཡོད་མ་རེད། Voie de 13, voie de 13 à droite ལབ་འདུག་དེ་འདི་ག་འདྲ་ཟེར་ལབ་ན་འདི་གཅིག་ན་འདི་highway ཚོ་ཡོད་མ་རེད། དེ་ང་ཚོ་གཡས་ཕྱོགས་སུ་ཨ་ནི་དམར་པོ་ཡོད་རྒྱུ་ཅིག་འདུག་གྲུ་བཞི་ཅིག་འདུག་དེ་ག་འདྲ་ཟེར་ལབ་ན་དེ་ཚང་ཚང་ང་ཚོ་highway འགྲོ་དུས་ཚང་མ་ཚང་ཚང་ང་ཚོ་brake འདུག brake ན་ཧྲ་ཁྲེ་ཧྲ་ཁྲེ་འཕྲོ་བརླག་འགྲོ་ཡི་ཉེན་ཁ་ཡོད་རེད། ཧྲ་ཁྲེ་འཕྲོ་བརླག་འགྲོ་ཡི་ཚང་མ་མོ་ཊ་ཐུག་རྒྱག་ཅིག་བཀག་ཐུབ་ཀྱི་མ་རེད། བཀག་མ་ཐུབ་དུས་ཚང་མ་ཨ་ནི་ང་ཚོ་གཡས་ཕྱོགས་སུ་དེ་ནས་མར་འགྲོ་ཡ་ཡོད། མར་འགྲོ་དུས་ཚང་མ་རོ་ཨ་ནི་ཁོ་ཚོ་ཅིག་ས་ཆ་འདྲ་བོ་ཅིག་ཡོད་རེད། ས་ཆ་དེ་ནང་ལོགས་རོ་ཨ་ནི་ང་ཚོ་བྱེ་མ་འདྲ་བོ་རྐྱང་རྐྱང་བླུགས་ཤོད་རེད། བྱེ་མ་བླུགས་ར། དེ་ཁྱོད་རང་མོ་ཊ་དཔེ་མགྱོགས་པོ་ཡོང་དུས་ཚང་མ་རོ་ཨ་ནི་བྱེ་མ་འཛུལ་འགྲོ་དུས་ཚང་མ་རོ་བྱེ་མ་བཀག་ཡོང་ར། བཀག་ཡོང་དུས་ཚང་མ་ཨ་ནི་ཁྱོད་རང་ང་ཚོ་མོ་ཊ་བདག་ཅིག་ཨ་འདྲས་འགྲོ་གི་དེ་ཞེ་དྲག་ཡོད་མ་རེད། ཉེན་ཁ་ཞེ་དྲག་ཡོད་མ་རེད། འོ་དེ་རེད། མོ་ཊ་ཡག་པོ་བཀག་ཐུབ་ཀྱི་རེད། འོ་དེ་རེད། འདི་ད་ལྟ་གཡས་ཕྱོགས་སུ་རེད་འདུག་འདི་གཡོན་ཕྱོགས་སུ་རེད་འདུག་དེ་འདི་ང་ཚོ་དེ་རེད་ད། དེ་ལམ་ཁ་གཅིག་མ་ང་ཚོ་རྡོག་རྡོག་འགྲོ་ཆོག་རྡོག་རྡོག་ཡོད་ས་རྡོག་རྡོག་འགྲོ་ཆོག་བཟོ་གི་འདུག་དེ་རྡོག་རྡོག་བཟོ་ཡི་རྒྱུ་མཚན་གཙོ་བོ་ག་རེ་ཅིག་ལབ་ན་མོ་ཊ་དེ་ག་ལེ་ག་ལེ་འགྲོ་བཅུག་ཡ་གི་ཁོ་ཚོ་དམིགས་ཡུལ་དེ་འཁྱེར་དགོས་ར། དེ་འདི་ནང་ལ་གཅིག་པ་ཅན་རུང་དང་གྲུ་ཟུར་གསུམ་ཅིག་འདུག་ཟུར་གསུམ་གཅིག་གི་ཁྱོད་རང་སྔོན་མ་ཉ་བརྡ་བཏང་ཚར། བརྡ་བཏང་ཚར། དེ་ད་ལྟ་འདི་རུ་འདི་ས་ཆ་དེ་ཚོ་ད་རང་སླེབས་སོང་། ཁྱོད་རང་བཟོ་བྱེད་ལབ་དགོས་ར། འོ་འདི་འགྲོ་ཡིན་ན་དེ་ཁྱོད་རང་ཨ་ནི་ལམ་ཁ་དེ་མར་ཉུང་འགྲོ་གི་ལབ་གི་འདུག་ཁྱོད་རང་སྤྱིར་བཏང་དང་མ་ཡར་འགྲོ་ས་ང་ཚོ་ཁ་ཐུག་ཡར་འགྲོ་ས་བཞི་ཡོད་ར། བཞི་ནང་ལོགས་ད་གཅིག་མར་ཉུང་འགྲོ་གི་ཡོད། གང་ནས་ཡོང་གི་རེད་ཟེར་ན་ནི་གཡོན་ཕྱོགས་སུ་ནོར་ར། མར་ཉུང་འགྲོ་གི་རེད་ལབ་གི་རེད། འདི་ར་ལམ་ཁ་གསུམ་མར་གཅིག་ཆགས་འདུག་མར་གཉིས་ཆགས་འགྲོ་འདུག་གཅིག་མར་ཉུང་འགྲོ་གི་འདུག་དེ་ར་ལམ་ཁ་གཉིས་མར་གཅིག་ཆགས་འདུག་དེ་ཚོ་ཚང་མ་ཨ་ནི་ཚང་མ་གཡོན་ཕྱོགས་སུ་ལ་ཚུར་ཉུང་འགྲོ་གི་འདུག་འོ་དེ་འདི་མཐོང་དུས་ཚང་མ་ར་ཨ་ནི་དེ་མོ་ཊ་འགྲོ་ས་ཡར་འགྲོ་ས་གཉིས་མར་འགྲོ་ས་གཉིས་ཡོད་རེད་ལབ་གི་རེད། མར་ཡར་འགྲོ་ས་གཉིས་མར་འགྲོ་ས་གཅིག་ར། མར་ཡོང་ས་གཉིས་ཡར་འགྲོ་ས་གཅིག་དེ་འདི་ཡོང་རོགས་ཨ་ནི་ད་ལྟ་དེ་ལམ་ཁ་གཉིས་འདུག་ང་ཚོ་ཡར་འགྲོ་ས་ཡར་ལམ་ཁ་གཉིས་འདུག་གཉིས་ནང་དེ་གཅིག་ཆགས་འགྲོ་ས། དེ་ཨ་ཧེ་དེ་ཨོ་ཏོ་བི་སི་སུ་ཐོ་ཐོ་ལ་འདུག་ཐོ་ཐོ་ལ་ཚང་མ་ང་ཚོ་དེ་རེད། ཐོབ་ཐོབ་ལབ་ན་ག་འདྲ་སེ་ལབ་དགོས་རེད། ད་ང་ཚོ་མོ་ཊ་ལམ་ཁ་འགྲོ་ས་འཁྲིས་ལ་འགྲོ་མི་འགྲོ་ས་འགྲོ་གི་འདུག་མི་འགྲོ་ས་འགྲོ་གི་འདུག་དེ་གོང་ཁ་རང་ཁྱོད་ཏིས་བཞག་འགྲིག་གི་རེད་ལབ། ཏིས་བཞག་འགྲིག་གི་རེད་ལབ། ཏིས་བཞག་ལབ་དུས་ཚང་མ་ཡང་ང་ཚོ་ཡུན་རིང་མི་བཞག་བྱས་ཡོད་མ་རེད་ད། སིག་ཤོན་ཨ་པི་ཡ་ཇི་ལབ་འདུག་སིག་ཤོན་ཨ་པི་ཡ་ཇི་ལབ་ཚང་མ་དེ་འདི་འོང་འདི་ཏིས་གལ་ཆེན་པོ་རེད་ད། འདི་ཅི་འོང་འདི་གཉིས་དཔེ་ཁྱད་པར་ཡོད་རེད་ད། འདི་སིག་ཤོན་ཨ་པི་ཡ་ཇི་ལབ་ཚང་མ་རེད་བ། དེ་ཁྱོད་རང་མོ་ཊ་བཏང་ནས་ཡར་འགྲོ་དུས་ཚང་མ་རེད་བ། དེ་ཀི་ལོ་མི་ཊར་རེད་བ། གཅིག་དེ་ཕྱེད་ཀ་རྗེས་ལ་རེད་བ། ཨ་ནི་ཁྱོད་རང་ལམ་ཁ་ཅིག་སླེབས་གི། དེ་ལྟར་ལམ་ཁ་ནང་ལོགས་ཁྱོད་རང་དེ་ཨ་ནི་པི་ཡ་ཇི་ཡོད་རེད་ལབ་འོང་མ་རེད་ད། དེ་ལམ་ཁ་ནས་ཡར་འགྲོ་བ་ཡིན་ཁ་ཐུག་ཡར་འགྲོ་པི་ཡ་ཇི་དངུལ་ལེན་ས་སླེབས་ཀྱི་རེད་ལབ་འོང་མ་རེད། པི་ཡ་ཇི་ལབ་ས་དངུལ་ལེན་ས་རེད་བ། དངུལ་ལེན་ས་སླེབས་ཀྱི་ཡོད་རེད་ལབ་འོང་མ་རེད། དངུལ་ལེན་ས་གི་ལམ་ཁ་དེ་ནང་འཛུལ་འགྲོ་གི་རེད་ཟེར་ད། དེ་ལམ་ཁ་ནས་ཡར་འཛུལ་དུས་ཚང་མ་ཁྱོད་རང་མར་ཐོན་ས་ཡོད་མ་རེད། མར་ཐོན་ས་ཡོད་མ་རེད། དེ་ཁྱོད་རང་དངུལ་མ་སྤྲད་རང་སྤྲད་རེད། དེ་འདྲའི་མཐོང་དུས་ཚང་མ་ར་སིག་ཤོན་ཨ་པི་ཡ་ཇི་ལབ་དེ་མཐོང་དུས་ཚང་མ། གལ་སྲིད་ཁྱོད་རང་དངུལ་སྤྲད་སྙིང་མ་འགྲོ་བ་ཡིན་ན་ར་ཨ་ནི་ཁྱོད་རང་དེ་ད་ལྟ་དང་ལམ་ཁ་ལ་མར་ཐོན་ས་ཡོད་རེད་ད། མར་ཐོན་ཕྱི་ལོགས་ཐོན་འགྲིག་གི་རེད་ད། དེ་འདི་ར་གད་པི་ཡ་ཇི་ལབ་གད་པི་ཡ་ཇི་ར་གད་པི་ཡ་ཇི་ལབ་ཚང་མ་དེ་ཁྱོད་རང་ཀི་ལོ་མི་ཊར་2000་རྗེས་ལ་ར་ཨ་ནི་ཁྱོད་རང་དངུལ་སྤྲད་ས་སླེབས་ཀྱི་རེད། ཁྱོད་རང་ཚོ་གཟབ་གཟབ་བྱེད་དགོས་རེད་ལབ་དགོས་རེད་ད། ར། ཨོ་ཁེ། དེ་འདི་ཊི་ཀེ་ཊི་ལེན་ས་ཊི་ཀེ་ཊི་ལེན་ས་དེ་འདི་འདུག་ར། སྤྱིར་བཏང་གི་དེ་རེད་ད། ང་ཚོ་པར་ཀིང་དེ་ཅིག་ནི་ཡོད་རེད། ཨ་ནི་ང་ཚོ་པི་ཡ་ཇི་ད་རང་ཡོད་རེད། ཊི་ཀེ་ཊི་ལ་ཁྱེད་རང་པི་ཡ་ཇི་ག་འདྲ་ཟེར་ལ་པི་ཡ་ཇི་དེ་ལ་ང་ཚོ་འདུག་ཟེར་ར། ལམ་ཁ་པི་ཡ་ཇི་ནང་ནས་སྒོ་གཉིས་ཡོད་ར། གཅིག་ཡར་འཛུལ་ས་གཅིག་མར་ཐོན་ས་ར། དེ་ཡར་འཛུལ་ས་དེ་ལ་མང་ཆེ་ནི་ཊི་ཀེ་ཊི་ལེན་དགོས། ཊི་ཀེ་ཊི་དེ་ག་རེ་ཡོད་ལབ་ན་ཁྱོད་རང་ཆུ་ཚོད་ག་ཚོད་ནང་ལོགས་ར་ཨ་ནི། པི་ཡ་ཇི་དེ་སླེབས་སོང་། ཨ་ནི་གང་ནས་འགོ་བཙུགས་སོང་ཚང་མ་དེ་ག་ཡོད་རེད། ཨ་ནི་མར་ཐོན་དུས་ཚང་མ་ར་ཨ་ནི་ཊི་ཀེ་ཊི་དེ་ཡར་བླུགས་ཡར་བླུགས་དུས་ཚང་མ་ཁྱོད་རང་དངུལ་ག་ཚོད་འབབ་གི་འདུག་དེ་ཚང་མ་ར་ཨ་ནི་ཁོ་ཚོ་རྩིས་རྒྱབ་རང་བཞིན་རྩིས་རྒྱབ་ན་ཨ་ནི་ཁྱོད་རང་དངུལ་སྤྲད་ཡ་གཅིག་པུ་རེད། ཅིག་ཆགས་སོང་། ཨ་ནི་ང་ཚོ་པར་ཀིང་ནས་ཡོད། པར་ཀིང་ནས་ཅིག་རུ་ང་ཚོ་གནམ་ཐང་འགྲོ་གི་འགྲོ་གི་པར་ཀིང་གཞན་པ་འདི་ཚོ་ནང་འདྲ་ཡོད། དེ་ནང་ལ་ཊི་ཀེ་ཊི་ལེན་ར། ཊི་ཀེ་ཊི་ཡར་ལེན་དུས་ཚང་མ་ཊི་ཀེ་ཊི་ཚུར་ལེན། མར་ཐོན་དུས་ཚང་མ་ཊི་ཀེ་ཊི་ཕར་ཚུར་ཕར་སྤྲད་གི་རེད། འོ་འདྲ་རེད། དེ་པི་ཡ་ཇི་འདུག་པི་ཡ་ཇི་ཨ་ནི་ཀི་ལོ་མི་ཊར་1000་ལ་ཡོད་རེད་ལབ་སོང་ར། པི་ཡ་ཇི་ལབ་ཚང་མ་ད་ང་ཚོ་དངུལ་སྤྲད་ས་དེ་རེད་བ། འོ་ཡ་ད་པི་ཡ་ཇི་ལབ་ནི་ནང་ནི་པི་ཡ་ཇི་ད་པི་ཡ་ཇི་དེ་ག་རེ་ལབ་ནི་པི་ཡ་ཇི་ད་མི་མཉམ་པོ་འབྲེལ་བ་བྱེད་ས་རེད། པི་ཡ་ཇི་ནང་ནི་ཁྱོད་རང་དངུལ་ལེན་མཁན་ཡོད་རེད། ད་དངུལ་ལེན་ས་དེ་ག་རེ་ཡིན་ན་ཡོད་ཟེར་གི་རེད། ད་ཁྱོད་རང་ཀར་བུ་ལུ་སྤྲད་ན་འགྲིག་གི་རེད། རེད་བ། ཨ་ནི་ཁྱོད་རང་དངུལ་ག་རེ་ཟ། ཁེ་ཤི་སྤྲད་ན་འགྲིག་གི་རེད། ག་རེ་ཡིན་ན་འགྲིག་གི་ཟེར་གི་རེད། དེ་གང་ལྟར་གང་ལྟར་ཁོ་ཚོ་མི་ཡོད་རེད། མི་ལེན་མཁན་ཡོད་རེད་ལབ་དགོས་རེད། འདི་ཚོ་ནང་ལ་ཁྱོད་རང་ར་ཨ་ནི་མི་འདི་ཊི་ཀེ་ཊི་འགྲོ་དེ་ཚོ་ནང་མི་ལེན་མཁན་ཡོད་མ་རེད། མི་ལས་ཀ་ལས་མཁན་ལས་བྱེད་ཡོད་རེད་ལབ་དགོས་རེད། སི་བི་ལབ་ན་སི་བི་ལབ་ན་ཀར་བང་ཀེ་ལབ། ཀར་བང་ཀེ་ལབ་ན་ཀར་བང་ཀེ་ལབ་ཚང་མ་ང་ཚོ་ཀར་བུ་ལུ་གཅིག་པུ་སྤྲད་ཡ་རེད། ད་ཁྱོད་རང་ཨ་ནི་ཁེ་ཤི་ཁེ་ན་ནི་འདི་འགྲོ་ཡ་ཡོད་མ་རེད། འདི་ཚང་མ་པི་ཡ་ཇི་ནང་ལུགས་པི་ཡ་ཇི་ནང་ལུགས་ཀྱི་སྐད་ཆ་བཤད་དགོས་རེད་ད། འོ་འདི་ནང་རུ་ད་ང་ཚོ་ཀོ་ཡིན་སྤྲད་ཡོད་རེད། བཅའ་གྲངས་ཡོད་བཅའ་གྲངས། འོ་འདི་ནང་ནས་ནི་པེ་མེན་ཊི་ཨ་བོ་ནེ་མེན་ཊི་ཨ་བོ་ནེ་མེན་ཊི་ལབ་ཚང་མ་དེ་འདི་རེད། སྤྱིར་བཏང་པི་ཡ་ཇི་ནང་ལུགས་རེད། པི་ཡ་ཇི་ནང་ལུགས་ར། པི་ཡ་ཇི་ནང་ལུགས་ཡང་ཨ་འདྲ་བྱས་རེད། ཁོ་ཚོ་ཚོ་ཡང་པོ་ཨ་ནི་ཁྱོད་ཉི་མ་རྟག་པར་ཧ་ཡ་ཧུ་གུ་འགྲོ་དགོས་མཁན་ཡིན་བ་ཡིན་ན་ར། ཨ་ནི་ང་ཚོ་འདི་བྱས་རེད། ཁོ་ཚོ་མཉམ་པོ་ཀོན་ཊེག་ཊི་བཞག་ཡ་རེད། ཀོན་ཊེག་ཊི་ལབ་ཚང་མ་ག་འདྲ་ཟེར་ཡི་གེ་འདྲ་བོ་ཅིག་ག་རེ་ཟེར་ཅིག་བཟོ་རོགས། ཨ་ནི་ཅིག་བཟོ་ཚར་ཡོད། བཟོ་ཡ་ཡོད། དེ་བཟོ་ཡ་ཡོད་དུས་ཚང་མ་ཨ་ནི་ཁོ་ཚོ་ཚང་དེ་གཅིག་པུ་དེ་གཅིག་པུ་འགྲོ་ས་གི་ཨ་ནི་བེད་སྤྱོད་བྱེད་ས་གི་ཨ་ནི་ལམ་ཁ་འདྲ་ཡོད། འོ་དེ་ལ་ལབ་དགོས་རེད། ཡ་ཡ་ད་ད་མང་པོ་འདུག་ར། དེ་དེ་རིང་འདུག་སེ་བྱས་ཡིན། ད་ད་འདུག་སེ་བྱས་ན་ང་ཚོ་ཐུང་ཐུང་བྱས་ཡིན་ར། ཡ་ཡ་ནི་སང་ཉིན་སང་ཉིན་མཇལ་ཡོང་། སང་ཉིན་མཇལ་ཡོང་།